ཕྱག་གཡས་པ་དེ། ཕྱག་གཡས་པ་ཙམ་མ་ཚད་དབུ་དཔུང་འདེགས་ཞུ་མཁན་དེ་རིན་པོ་ཆེ་རེད། རིན་པོ་ཆེ་ལ་སློབ་མ་འཛམ་གླིང་ཕྱོགས་གང་ས་ལ་ཡོད་རེད། ཟམ་གདོང་རིན་པོ་ཆེ་ལ་དགའ་ཞེན་ཡོང་དུས་ཞུ་སྒོ་ནས་ཁོ་ཐོབ་པ་རྒྱག་གི་འདུག་སྐུ་མདུན་གྱི་ཕྱག་གཡས་པ་དེ་འདྲ་རེད་ཟེར་གི་འདུག་དེ་དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་མཚན་སྨད་བྱས་པ་དང་སྐུ་མདུན་གྱི་ཕྱག་གཡས་པ་ཟམ་གདོང་རིན་པོ་ཆེ་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་ད་མཚན་སྨད་བྱས་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན། སྐུ་མདུན་ལ་ཟམ་གདོང་རིན་པོ་ཆེ་ལྟ་བུ་མ་གཏོགས་གཞན་པ་གི་ཕྱག་གཡས་པ་མེད་པ་རེད། རྩ་བ་ཉིད་ནས་གི་མ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་རིན་ཐང་མར་བཅག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་རིན་ཐང་ཡར་སྤར་ཡ་ཆེད་དུ། གལ་སྲིད་ཟམ་གདོང་རིན་པོ་ཆེ་སྐུ་མདུན་གྱི་ཕྱག་གཡས་པ་ཡིན་པའི་དབང་དུ་བཏང་བ་ཡིན་ན་སྐུ་མདུན་ལ་ཟམ་གདོང་རིན་པོ་ཆེ་ལྟ་བུ་ཕྱག་གཡས་པ་སྟོང་ཕྲག་ནས་གི་ཁྲི་ཕྲག་མང་པོ་ཡོད་རེད་ཟེར་ནས་གི་སྐད་ཆ་བཤད་ན་འགྲིག་གི་ཡོད་རེད། དེ་ནས་གཞན་པ་དེ་ཟམ་གདོང་རིན་པོ་ཆེ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་བ་ན་དགེ་ཕྲུག་མང་པོ་ཡོད་རེད། ཁོ་རང་ལས་ཀ་དེ་རྒན་ལགས་རེད་བ། རྒན་ལགས་ཡིན་པ་ཡིན་ན་དགེ་ཕྲུག་མང་པོ་ཡོད་པ་རེད། དེ་ཧ་ལས་དཀའ་དགོས་ཀྱི་མི་འདུག་ཁོ་རང་ལས་ཀ་གི་ངོ་བོ་ནས་གི་ཡོང་གི་ཡོད་རེད། ད་ག་ནང་འདི་ཚོང་ཁང་ནང་ནས་གི་ཚོང་བཤམས་མཁན་ཅིག་ཡིན་པ་ཡིན་ན། མི་འདྲ་མི་འདྲ་ཁ་ཐུག་ནས་གི་སྐད་ཆ་བྱེད་ཀྱི་ཡོད་རེད་བ། དེ་ཁོ་རང་ལས་ཀ་རེད་བ། ད་ག་ནང་བཞིན་དུ་ཨེམ་ཆི་ཅིག་ཡིན་པ་ཡིན་ན་ནད་པ་མང་པོ་ལ་ལྟ་སྐྱོང་བྱེད་ཀྱི་ཡོད་རེད་བ། དེ་ཁོ་རང་ལས་ཀ་རེད་བ། ལས་རིགས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྤྱིར་བཏང་རྒན་ལགས་སྡུག་པ་དེ་ཚོ་དཔེ་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་བ་ན། ང་རྒན་ལགས་ཡིན་བསམ་གྱི་ང་རྒྱལ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་རྒན་ལགས་ཡལ་ག་ནང་བཞིན་དུ་བྱས་ནས་གི་སློབ་སྦྱོང་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སྤྱོད་པ་རེ་རེ་དེ་ནས་རྒན་ལགས་སྡུག་པ་དེ་ཚོ་སྐྱག་རྫུན་བཤད་ལ་རྩ་བ་ཉིད་ནས་གི་ཐོགས་པ་ཡོད་མ་རེད། ཁྲམ་པ་རྐྱང་རྐྱང་བྱས་ནས་གི་སྐྱག་རྫུན་བཤད་ནས་གི་དགེ་ཕྲུག་དེ་ཚོ་མགོ་སྐོར་བཏང་ནས་གི་ཡོང་གི་ཡོད་རེད། དཔེ་དེ་སྡུག་བྱས་ནས་གི། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་དཔེ་དེ་སྡུག་བཤད་ཡ་དང་ཁྲམ་པ་དང་ཧམ་པ་བཤད་ཡ་དེ་རྩ་བ་ཉིད་ནས་གི་རང་ཤུགས་ཀྱིས་གོམས་འདུག་གང་ཡིན་ཟེར་བ་ན། ཤེས་རབ་སྙིང་པོ་ཟེར་ཡ་དེ་འཛམ་གླིང་གི་རིག་པ་གི་ཉམས་ཆ་ཚང་མ་གཅིག་ཏུ་བསྡུས་པ་ཡིན་ནའང་དེ་ལྷག་གི་ཡོད་མ་རེད་ཟེར་ཡ་འདྲ་བོ་དང་། འཛམ་གླིང་སྒང་ནས་གི་དཔེ་དེ་དེང་རབས་ཚང་མ་སྡུག་ཤོས་རེད། སྲོལ་རྒྱུན་གྱི་རིག་གཞུང་དེ་ཡག་ཤོས་རེད། སྲོལ་རྒྱུན་ནང་ལོགས་ནས་གི་ཡག་ཤོས་ཡག་ཤོས་དེ་རྒྱ་གར་རེད། རྒྱ་གར་ནང་ནས་གི་ཡག་ཤོས་དེ་ང་ཚོ་བོད་པ་རེད། བོད་པ་ནང་ནས་ཡག་ཤོས་དེ་དགེ་ལུགས་པ་ཡིན་ཟེར་གི་དེའི་བསམ་བློ་དྲང་མོ་ཁ་ནས་དེ་འདུག་བ། དེ་འདྲ་གི་ཁྲམ་པ་དང་ཧམ་པ། ཁྲོན་པ་གི་ནང་ལོགས་གི་སྦལ་བ་གི་སྐད་ཆ་བཤད་གི་འདུག་བ། ཟམ་གདོང་རིན་པོ་ཆེ་གི་ཁྲོན་པ་གི་ནང་ལོགས་གི་སྦལ་བ་གི་སྐད་ཆ་བཤད་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་རང་གི་དགེ་ཕྲུག་དེ་ཚོ་ལ་སྐད་ཆ་བཤད་ནས་དགེ་ཕྲུག་དེ་ཚོས། ཨོ་ཟམ་གདོང་རིན་པོ་ཆེ་ལ་དཔེ་ཡག་པོ་འདུག་བདེན་པ་རེད་བདེན་པ་རེད་ལགས་སོ་ཟེར་ནས་གི་དེ་ནས་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་གནས་གི་ང་རྒྱལ་ཁུར་ནས་གི་ད་ཁོ་རང་ཐེངས་དང་པོ་སྐད་ཆ་བཤད་པ་དེ། བདེན་པ་རེད་བསམ་ནས་གི་སྟོང་བསམ་དེ་བདེན་པའི་ངོ་བོ་ཆགས་ནས་གི། དེ་ནས་ཁོ་རང་གི་ཕྱོགས་གཏོགས་གི་བོད་པ་ད་ཀླུ་དང་བློན་པོ་དེ་ཚོ་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ཟམ་གདོང་རིན་པོ་ཆེ་ལ་དཔེ་དེ་གོ་གནས་དང་བླ་མ་གི་ཐོབ་ཐང་། དེ་ནས་རྒན་ལགས་གི་གོ་གནས་དེ་ཚོ་ཚང་མ་ཡོད་པའི་དབང་གིས་སྐྲག་ནས་གི། ཨོ་ཏག་ཏག་ཡག་པོ་གསུངས་སོང་གསུངས་སོང་ཟེར་གྱི་ཡོད་རེད་བ། མང་པོ་ཞེ་པོ་ཅིག་སློབ་སྦྱོང་ཡོད་ཀྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ལ་ཁྱེད་རང་སྐད་ཆ་དེ་འདྲ་བཤད་དགོས་ཡག་གི་དཔང་རྟགས་ག་རེ་ཡོད། བདེན་དཔང་ག་རེ་ཡོད་ཟེར་ནས་གི་དྲི་བ་གཏོང་ཕོད་ཀྱི་མི་འདུག་དེ་འདྲ་བྱས་ནས་གི་ཟམ་གདོང་རིན་པོ་ཆེ་ཅ་ལག་ཤོར་ནས་གི། ད་དཔེ་དེ་ཁོ་རང་གི་དགེ་ཕྲུག་དེ་ཚོ་མགོ་སྐོར་བཏང་ནས་གི་དེ་ལམ་འགྲོ་རྒྱུ་ནས་གི་དེ་ནས་ད་གཞུག་ལ་དཔེ་དེ་བོད་པ་གི་སྤྱི་ཚོགས་ནང་ལ་ཡོང་ནས་གི་བོད་པ་དེ་ཚོ་མགོ་སྐོར་བཏང་ནས་གི། དེ་ཚོ་ཡང་མགོ་སྐོར་བཏང་བར་ལམ་འགྲོ་རྒྱུ་ནས་གི་ད་ཁ་རྩང་དེ་རིང་དྲ་རྒྱ་གི་དུས་སྐབས་དེ་བ་ལ་ཡང་ད་ཟམ་གདོང་རིན་པོ་ཆེ་གི་སྐྱག་རྫུན་དེ་མུ་མཐུད་དུ་བཤད་ནས་གི་བོད་ཕྱི་ནང་ཚང་མ་མགོ་སྐོར་བཏང་ཡག་གི་ཐབས་ཤེས་བསྟེན་གི་འདུག་ཡིན་པ་ཡིན་ནའང་ད་བཏང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ན་དྲ་རྒྱ་གི་དུས་སྐབས་འདི་ལས་ཟམ་གདོང་རིན་པོ་ཆེ་གི་སྐྱག་རྫུན་བཤད་པ་དེ་ཕྱི་ལོགས་ཐོན་གི་ཡོད་རེད། ད་དེ་འདྲ་གི་ཧམ་པ་བཤད་ནས་གི་ཁོ་རང་ཁོ་རང་ཧམ་པ་བཤད་ནས་ཁོ་རང་གི་ཧམ་པ་གི་ནང་ལོགས་ལ་འཛུལ་ནས་གི་བདེན་པ་རེད་ཟེར་བས་དེ་ཆགས་གི་འདུག་དེ་ཆགས་དགོས་པ་དེ་ཚང་མ་ཅ་ལག་གཏོང་མཁན་དེ་ཁོ་རང་གི་དགེ་ཕྲུག་དང་དེ་ནས་དེ་ལ་རྒྱབ་སྐྱོར་བྱེད་མཁན་གི་བོད་པ་གི་ཀླུ་དང་བློན་པོ་དེ་ནས་སྐབས་འཚོལ་བ་དེ་ཚོས་ཟམ་གདོང་ལ་དཔེ་དེ་འཁྲབ་ནས་གི་དེ་འདྲ་བཟོ་བཅུག་རེད་བ། དེ་འདྲ་ཅིག་ནས་མགོ་སྐོར་བཏང་ནས་གི་དཔེ་དེ་སྟོང་བསམ་རིག་གཞུང་གཅིག་དང་སྟོང་བསམ་གི་རེ་བ་གཅིག་བྱས་ནས་དངོས་ཡོད་དང་མི་མཐུན་པ་དེ་འདྲ་ཅིག་བཟོས་ནས་དེ་ལ་ཤུགས་བརྒྱབ་ནས་གི་གྲུབ་འབྲས་ཁག་པོ་ཅིག་བྱུང་ཡ་ཡོད་མ་རེད་བ། གང་ཡིན་ཟེར་བ་ན་སྟོང་བསམ་གི་བཟོས་བཞག་པ་གི་ལྷ་སྒྲུང་ཅིག་རེད་བ། ཟམ་གདོང་གི་བསམ་བློ་གཏོང་སྟངས་དང་རིག་པ་དེ། དེ་འདྲ་ཅིག་ནས་གི་བོད་པ་དེ་ཚོ་མགོ་སྐོར་བཏང་ནས་གི་ད་ལྟ་བར་དུ་སླེབས་ནས་གི་ད་གྲུབ་འབྲས་ཁག་པོ་ཅིག་བྱུང་གི་ཡོད་མ་རེད་བ། ཟམ་གདོང་གི་ལྟ་བ་དང་ལངས་ཕྱོགས་ལ་བརྟེན་ནས་གི་ད་ལྟ་ཡིན་པ་ཡིན་ནའང་ད་ཁོ་རང་ད་ཁྲམ་པ་བཤད་ནས་གི་ཧམ་པ་བཤད་ནས་གི་སྡུག་བཤད་ནས་གི་འགྲོ་གི་འདུག་ཁ་རྩང་དེ་ནང་སྲིད་ལས་ཁུངས་གི་ཁོ་ལ་དྲི་བ་འདྲ་བོ་དང་དེ་འདྲ་ཅིག་འདུག་ ཁོ་དེ་འདྲ་བྱས་ནས་གི་ད་རུང་ཁ་ཡང་འགྲོ་ནས་གི་དེ་འདྲ་ཅིག་རྫུན་མ་བཤད་ནས་གི་དེང་རབས་རིག་པའི་གཞུང་ལུགས་འདི་ཚད་པ་སྒང་ནས་གི་ཡོང་གི་ཡོད་རེད་མ་གཞི་སྲོལ་རྒྱུན་ཡིན་པ་ཡིན་ན་ཚད་པ་སྒང་ནས་གི་གཞི་བཅོལ་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་སྲོལ་རྒྱུན་ཡིན་པ་ཡིན་ན་ཚད་པ་སྒང་ནས་གི་གཞི་བཅོལ་ནས་གི་ཡོང་གི་ཡོད་མ་རེད། ང་ཚོ་བོད་པ་གི་ཆོས་ལུགས་དེ་ཚོ་ཡིན་པ་ཡིན་ན་སྔ་མོ་ནས་གི་དེ་འདྲ་གི་འགལ་ཟླ་ཤུགས་ཆེན་པོ་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་སྔས་མ་བོད་ལ་ཡ་བསྟན་པ་ཞེ་དྲག་དར་བའི་སྐབས་ལ། ཆོས་བརྒྱུད་དེ་ཚོ་ལ་འགལ་ཟླ་གང་ཡང་ཡོད་མ་རེད། ཆོས་བརྒྱུད་དེ་ཚོ་ལྟ་གྲུབ་མི་མཐུན་པ་ཡོད་པ་དེ་བྱས་ཏེ། ཆོས་བརྒྱུད་རེ་རེ་རང་རང་སོ་སོའི་ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་མཐུན་རྐྱེན་ནི་བྱས་ནས། རྒྱ་གར་ནང་ལ་ཡང་ལྟ་གྲུབ་མང་པོ་ཡོད་པ་དེ་གིས་བོད་པའི་ནང་པའི་ལྟ་གྲུབ་ཡར་རྒྱས་ཕྱིན་པ་ལ་ཆ་རྐྱེན་ཕྱིན་པ་ནང་བཞིན་བོད་ཀྱི་ནང་ལོགས་ལ། ཟམ་གདོང་རིན་པོ་ཆེ་གིས་སྐད་ཆ་རྫུན་མ་དེ་འདྲ་བཤད་ཀྱི་འདུག་བོད་པ་གི་ནང་པ་གི་ལྟ་གྲུབ་དེ་ཚོ་ད་ནི་སྔ་མོ་ཡིན་པ་ཡིན་ན་འགལ་བ་ཞེ་དྲག་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་འགལ་བ་ཡོད་མ་རེད་ཟེར་གྱི་འདུག་འགལ་བ་ད་ཡོད་ད་ཡོད་པ་དེ་ལྟ་གྲུབ་འགལ་བ་ཡོད་པ་ཙམ་ཞིག་མ་ཟད། དཔེ་དེ་འཁྲུག་པ་བརྒྱབ་ནས་གི་དམག་བརྒྱབ་ནས་གི་དཔེ་དེ་འབྲི་གུང་དང་ས་སྐྱ་དམག་བརྒྱབ་པ་དང་། དེ་ནས་ཕག་གྲུ་བཀའ་བརྒྱུད་དང་ས་སྐྱ་དམག་བརྒྱབ་པ། དེ་ནས་ཀརྨ་བཀའ་བརྒྱུད་དང་ཕག་གྲུ་བཀའ་བརྒྱུད་བར་གྱི་རྙོག་དྲ། དེ་གཞུག་ལ་ཀརྨ་བཀའ་བརྒྱུད་དང་དགེ་ལུགས་པ་བར་གྱི་རྙོག་དྲ། དེ་འདྲ་ཞིག་ནས་གི་གཞུག་ལ་དགེ་ལུགས་པ་གི་སྲུང་བརྩི་རྒྱུ་དེ་འདྲ་རེད་བ། དེ་ཚོ་རྙོག་དྲ་ཡོད་པ་རེད། དེ་སྔོན་ལ་ཡར་འགྲོ་བ་ཡིན་ན་བོད་བཙན་པོའི་སྐབས་སུ་བན་དེ་དང་བོན་པོ་གཉིས་ཀ་རྦད་དེ་འཁྲུག་པ་བརྒྱབ་ནས་གི་བོད་པ་གི་བཙན་པོ་སྲིད་གཞུང་ཁོ་རང་གཏོར་ཚར་བ། དེ་ཚོ་ཚང་མ་ཟམ་གདོང་རིན་པོ་ཆེ་གིས་སྦས་ཚར་དང་། དེ་ཚོ་ཚང་མ་སྦས་ར་བ་མ་ཟད་དགེ་ལུགས་པ་ནང་ཁུལ་ནས་ཡིན་པ་ཡིན་ནའང་སྔོན་མ་རྙོག་དྲ་ཞེ་པོ་ཅིག་བྱུང་ནས་གི་རྒྱལ་དབང་སྐུ་ཕྲེང་དྲུག་པ་གི་ཡང་སྲིད་གི་རྩོད་རྙོག་དང་། དེ་གཞུག་ལ་ལྷ་བཟང་ཁང་དང་སྡེ་སྲིད་ཀྱི་བར་གྱི་རྙོག་དྲ། དེ་ནས་དགེ་ལུགས་པ་ནང་ཁུལ་གྱི་འཇིགས་སྐུལ་བ་དང་ཕོ་ལྷ་གི་བར་གྱི་རྙོག་དྲ་དམག་འཁྲུག་ཁྱོད་ཤི་ང་གསོན་གྱི་དམག་འཁྲུག་དང་ད་ག་སེ་མ་རེད་ད། དེ་འདྲ་ཞིག་ནི་ཀི་ཀི་ཡོང་ཡོད་རེད། ད་ཁ་རྩང་དེ་རང་ཡིན་པ་ཡིན་ནའང་ཟེར་ནི་མི་འདུག་ད་ལོ་ངོ་བཅུ་ཕྲག་ཁ་ཤས་སྔོན་ཡིན་པ་ཡིན་ནའང་དགེ་ལུགས་པ་ནང་ཁུལ་གྱི་དཔེ་དེ་ད་དོལ་རྒྱལ་གྱི་དཀའ་ངལ་འདི་རྙོག་དྲ་དེ་ཚོ་ཚང་མ་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་དཔེ་དེ་སྦས་ཚར་ད་ཟམ་གདོང་རྙོག་དྲ་ཡོད་མ་རེད། སྒེར་གཅོད་པ་གི་ལྟ་བ་རེད་བ། རྒྱ་ནག་གུང་ཁྲན་ཏང་སྐད་ཆ་བཤད་བཤད་བཤད་ནས་གི་ཏང་དངོས་ཡོད་ཀྱི་དཀའ་ངལ་དེ་རྩ་བ་ཉིད་ནས་གི་ངོས་ལེན་བྱ་གི་མི་འདུག་སོ་སོ་ངོས་ལེན་བྱེད་ཡག་གི་འདོད་པ་མེད་པ་ཡིན་ན། དགོས་པ་མེད་པ་ཡིན་ན། ཡོད་མ་རེད། ཡོད་མ་རེད། ཚང་མ་འགྲིག་ཐག་ཆོད་འགྲིག་བསྡད་ཡོད་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་ནས་རྫུན་མ་བཤད་ནས་གི་བཀའ་བཀོད་འདུག་དེ་འདྲ་བཀའ་པ་ཡིན་ནའང་དེ་ལས་བྱེད་དེ་ཚོ་རྩ་བ་ཉིད་ནས་གི་དྲི་བ་གཅིག་གི་བཏང་ཕོད་ཀྱི་མི་འདུག་ལུ་ལུ་ན་རེད་ལུ། དེ་འདྲ་ཡིན་ནི་གི་ལུ་གི་ཆགས་པ་རེད་ད། དེ་འདྲ་ཡིན་ནི་གི་མི་རིགས་ཟེར་ཡ་དེ་ཡར་རྒྱས་མ་འགྲོ་པ་རེད། དེ་འདྲ་ཡིན་ནི་གི་ཀླད་པ་ཡར་རྒྱས་མ་འགྲོ་པ་རེད། ཚང་མ་ཡེ་སི་མེན་ཆགས་འདུག་བ། ཡེ་སི་མེན་གི་མཐའ་བསྐོར་ནས་བསྡད་འདུག་བ། དེ་འདྲ་ཡིན་པ་ཡིན་ན་ཡར་རྒྱས་ཡོད་མ་རེད་ད། རྫུན་མ་བཤད་མཁན་དེ་ཚོ་ལ་རྩ་བ་ཉིད་ནས་གི་རྫུན་མ་བཤད་གཅིག་ཡ་ཡོད་མ་རེད། དེ་འདྲ་ཡིན་ནི་གི་ཅ་ལག་ཐོག་ནས་གི་བསམ་བློ་དེ་ཚོ་ཡིན་པ་ཡིན་ནའང་ད་དཔེ་དེ། རྫུན་མ་བཤད་རྫུན་མ་བཤད་རྫུན་མ་བཤད་ཅ་ལག་ཤོར་དུ་ཡོད་རེད་བ། བློ་བཟང་དབང་རྒྱལ་གྱི་ཟམ་གདོང་ཞེ་པོ་ཅིག་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ཁོ་རང་ལུས་ལ་ཆགས་བསྡད་པ་ཧ་གོ་གི་མི་འདུག་དེ་ནས་བློ་བཟང་དབང་རྒྱལ་ཨམ་པ་ཞེ་པོ་ཅིག་ཚ་བོ་ཆགས་ནས་གི་དཔེ་དེ་སྐུ་མདུན་གྱི་དགོངས་པ་ཡང་ལོག་འགྲེལ་བྱས་ནས་གི་བཙན་བྱོལ་ནང་ནས་གི་མང་གཙོ་དགོས་ཡ་ཡོད་མ་རེད། བཙན་བྱོལ་ལ་སྐུ་མདུན་གྱི་མང་གཙོ་གནང་དགོས་ཡ་དེ་བོད་ཀྱི་ནང་ལ་དར་སྤེལ་གཏོང་ཡ་ཆེད་དུ་རེད་ཟེར་ནས་གི་དེ་འདྲ་བྱས་ནས་གི་སྐུ་མདུན་དགོངས་པ་ལ་ལོག་འགྲེལ་བྱས་ནས་གི་བློ་བཟང་དབང་རྒྱལ་གྱིས་འགྲོ་གི་འདུག་ད་སྨོན་ལམ་མཐར་ཕྱིན་ལྟ་བུ་ཡིན་ན། ཁོར་ཡུག་ཆུང་ཆུང་ཅིག་ནང་ལ། ཨ་ནི་སྐད་ཆ་འདི་གས་དེ་ག་རེ་ཡོད་པ་དེ་གས་དེ་ཨ་ནི་ད་ནང་བཞིན་ཁོ་རང་གི་བསམ་ཚུལ་ཆུང་ཆུང་དེ། ཨ་ནི་གྲོས་ཚོགས་ནང་ལ་ཞེ་པོ་ཅིག་ཁ་ཤུགས་རེད། ཞེ་པོ་བཤད་ཡིན་མདོག་མདོག་གནང་གི་ཡོད་ན་ནོར་བ་རེད། ཁྱེད་རང་ཁྲོན་པའི་སྦལ་པ་ཅིག་ཆགས་ཀྱི་ཡོད་བསམ་གི་འདུག་རིན་པོ་ཆེ། སྨོན་ལམ་མཐར་ཕྱིན་དཔེ་དེ་ཁྲོན་པ་གི་སྦལ་པ་རེད། ཁོར་ཡུག་ཆུང་ཆུང་རེད་ཟེར་ནས་གི་ཁོ་རང་ཡོང་ས་གི་དཔེ་དེ་དགོན་པ་ཆུང་ཆུང་རེད་ཟེར་ནས་གི་དགོན་པ་དེ་ཚོ་ལ་མཐོང་ཆུང་གཏོང་གི་འདུག་ཡིན་པ་ཡིན་ནའང་སྨོན་ལམ་མཐར་ཕྱིན་དགོན་པ་གཅིག་པུ་ནང་ནས་གི་བསྡད་ཡོད་མ་རེད་ད། སྨོན་ལམ་མཐར་ཕྱིན་གྲོས་ཚོགས་ར་བ་ལ་ཡོང་ནས་གི་ལོ་ངོ་བཅུ་ཕྲག་ལ་སྤྱི་འཐུས་བྱས་ཡོད་རེད་བ། དེ་ཚོ་ཉམས་མྱོང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དཔེ་དེ་ཁོ་རང་ཡོང་ས་གི་དགོན་པ་ལ་མཐོང་ཆུང་བྱས་པ་དེ་དངོས་གནས་དྲང་གནས་འགྲིག་གི་མི་འདུག་དེ་གཅིག་རེད། གཉིས་པ་དེ་མི་ཟེར་ཡ་དེ་སོ་སོ་ལ་མི་འདྲ་བའི་རྣམ་དཔྱོད་ཡོད་རེད་བ། ཁོའི་རྣམ་དཔྱོད་ལ་མཐོང་ཆུང་བྱས་པ་དེ་འགྲིག་གི་མི་འདུག་གཉིས་པ་དེ་རེད། གསུམ་པ་དེ་ཁོ་རང་གི་སྤྱི་འཐུས་བྱས་ནས་གི་ལོ་མང་པོ་གི་རྡ་རམ་ས་ནས་གི་ཉམས་མྱོང་བསགས་ཡོད་རེད་བ། དེ་ལ་རྩ་བ་ཉིད་ནས་གི་རིན་ཐང་སྤྲད་ཀྱི་མི་འདུག་དེ་ཚོ་ཧ་ཅང་མ་དྲང་བ། སོ་སོ་མ་དགའ་བ་ཉེ་རིང་ལ་དེ་ནས་གི་མ་དགའ་བ་དེ་ཤུགས་ཆེ་ནས་དེ་ནས་མི་གཞན་པ་ལ་སྡུག་པ་བྱེད་ཀྱི་འདུག་དེ་ཚོ་ཡག་པོ་མ་རེད། བྷ་ཡེ་སི་རེད། གང་ཡིན་ཟེར་བ་ན། རྒྱུ་མཚན་ཡོད་པ་ཡིན་ན་སྨོན་ལམ་མཐར་ཕྱིན་གྱི་སྐད་ཆ་བཤད་པ་དེ་ཚོ་འགྲིག་གི་མི་འདུག་ཟེར་ནས་གི་ཁོའི་ཚིག་རེ་རེ་མར་བཀོད་ནས་གི་དེ་ནས་དགག་པ་བརྒྱབ་ད། དེ་ནས་ཁྱེད་རང་ཨ་མའི་བུ་རེད། ད་ལྟ་གཞི་རིམ་མི་མང་གི་ མི་མང་མང་པོ་ཅིག་ཕ་གིར་རྡ་རམ་ཤ་ལ་ཕེབས་བྱས་ནས། ཨ་ནི་སོ་སོའི་འཚོ་བ་དང་སེམས་འཚབ་ཡོད་པའི་ཐོག་ནས་ལས་གཞི་སྤེལ་སོང་བ། དངོས་གནས་བྱས་ན་མི་མང་ལ་སེམས་འཚབ་ཡོད་པ་ནང་བཞིན་སྤྱི་འཐུས་རྣམ་པ་སེམས་འཚབ་ཡོད་པ་མ་ཚད་སེམས་འཚབ་གནང་བ་མ་ཚད་འགན་འཁྱེར་ནས་ཕྱག་ལས་གནང་དགོས་ཀྱི་རེད་པ། ག་རེ་ཟེར་གྱི་ཡོད། གཞི་རིམ་མི་མང་གི་ལས་འགུལ་སྤེལ་བ་དེ་ཚོ་དཀའ་པོ་ཅིག་མ་རེད། ང་ཚོ་ཉམས་པ་སླར་གསོ་དགོས་པ་དེ་ལོ་2་ཙམ་ལ་ལས་འགུལ་སྤེལ་ཡོད་རེད་པ། ཡིན་པ་ཡིན་ནའང་སྐབས་དེ་དུས་ཁྱེད་ཚོས་སྐད་ཆ་དེ་འདྲ་བཤད་ནས་གི་ཉམས་པ་སླར་གསོ་གི་མི་དེ་ཚོ་ཁ་ལ་ཉན་དགོས་རེད་ཟེར་ནས་སྐད་ཆ་བཤད་མྱོང་ཡོད་པས། ཡོད་མ་རེད། ཁྱེད་རང་ཚོ་མི་དེ་ཚོས་སྐད་ཆ་བཤད་པ་ཡིན་ན་ཉན་དགོས་ཟེར་གྱི་འདུག་ཁྱེད་རང་ཚོ་ཤོག་ཁག་གི་དར་ནག་དེ་ཚོ་མི་ཡིན་པ་དང་། གཞན་པ་དེ་ཚོ་མི་ཡིན་པ་རྩ་བ་ཉིད་ནས་གི་བརྩི་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོའི་བསམ་བློ་འོག་པའི་དེ་གཏོང་ཕྱོགས་ཁོ་རང་མ་དྲང་བ་རེད། སོ་སོ་མི་ཡིན་པ་དང་ཁྱེད་རང་ཚོ་ལ་ཁ་གཏད་བཅག་མཁན་དེ་ཚོ་མི་མ་ཡིན་པ་ལ་བསམ་བློ་གཏོང་གི་འདུག་རྩ་བ་ཉིད་ནས་གི་དྲང་མོ་མ་རེད། ཁྲིམས་ཁང་འདི་ཡང་ངས་ཐོག་སླར་གསོ་བྱེད་དགོས་རེད་བ། ཁྲིམས་ཞིབ་པ་གཉིས་མེད་པ་དེ་ཡང་བཀོད་དགོས་རེད་བ། དེ་ཐོག་ལ་ཕྱག་ལས་གནང་དགོས་རེད་ཛ་དྲག་གི་ཐོག་ནས། འདུག་ཟེར་ནས་མ་གནང་ཡ་དེ་སྤྱོད་པ་དེ་སུ་ལོག་ཡོད་རེད། ཁ་ཡོད་ལག་ཡོད་ཀྱི་བོད་མིའི་སྒྲིག་འཛུགས་ལ་ཤ་ཞེན་ཞེན་ཁོག་ཡོད་རེད་པས། དེ་ད་ལྟ་སྤྱི་འཐུས་ཁག་ཅིག་གིས་འདུག་བྱས། འཚོ་བ་ཡང་མེད་དེ་ངས། ཨ་ནི། འགན་འཁྱེར་མ་དགོས་པ། འགན་མ་འཁྱེར་མཁན། དེ་འདྲ་ཁོང་རྣམ་པར་དྲི་བ་ཡིན། ད་ལྟ་གི་རྙོག་དྲ་འདི་ཡོང་གི་ཡོད་པ་དང་དཀའ་ངལ་འདི་ཡོང་གི་ཡོད་པ་དེ་ཧ་གོ་ནས་གི་2021་གི་ཟླ་བ་5་པ་ནང་ལོགས་ནས་གི་ཁྲིམས་ཞིབ་པ་གསར་པ་བསྐོ་ཡག་གི་ཐབས་ཤེས་ཚང་མ་འཐེན་པ་རེད། ཡིན་པ་ཡིན་ནའང་ཁྱེད་རང་ཚོ་དར་ནག་དེ་ཚོ་གཏོར་ཚར་དང་། ད་ལྟ་གི་ཡོང་པ་འདི་སྤྱི་འཐུས་དེ་ཚོ་བཟོས་ནས་གི་ཡོང་ཆོག་མ་རེད་ད། བཅའ་ཁྲིམས་ནང་ལོགས་ནས་གི་ཁྱེད་རང་ཚོའི་ཁྲིམས་འགལ་གྱི་སྒང་ནས་གི་ཁྲིམས་ཞིབ་པ་བཙན་འཛུལ་པ་དེ་གྲོས་ཚོགས་ལ་སྐད་ཆ་མ་དྲིས་པ་བྱས་ནས་གི་ཡར་ཁྲིད་ཡོང་པ་གི་ཉེར་ལེན་ལ་བརྟེན་ནས་གི་ད་ལྟ་དཀའ་ངལ་འཕྲད་དེ་ཡོད་ད། དཀའ་ངལ་འཕྲད་བཅུག་མཁན་དེ་ཁྱེད་རང་ཚོའི་དར་ནག་དེ་ཚོ་རེད། ཁྱེད་རང་ཚོའི་ཁྲིམས་ཞིབ་པ་བཙན་འཛུལ་པ་དེ་ཚོ་མར་ཕུད་བཞག་པ་ཡིན་ནའང་གྲོས་ཚོགས་ལ་སྐད་ཆ་མ་དྲིས་པ་བྱས་ནས་གི་ཡར་ཕྱིར་ཁྲིད་ཡོང་མཁན་དེ་ཚོ་རེད། ད་ཁྱེད་རང་ཚོ་ཡང་བསྐྱར་གྲོས་ཚོགས་དགོས་ཡ་མི་འདུག་ཡང་བསྐྱར་ཁྱེད་རང་ཚོས་དེའི་ཁྲིམས་ཞིབ་པ་དེ་ཚོས་ཉི་མ་བཙན་དབང་སྒོ་ནས་གི་ཡར་ཁྲིད་འོང་བ། ད་ནི་ཡང་བསྐྱར་བཙན་དབང་སྒོ་ནས་གི་བཀོད་ཤོག་ད་འགྲིག་གི་རེད་ད། གང་ཡིན་ཟེར་བ་ཡིན་ན་ཁྲིམས་དང་སྒྲིག་གཞི་ཁྱེད་རང་ཚོ་ལ་མ་མཐུན་པ་ཡིན་ན་ཁྱེད་རང་ཚོ་བརྩི་གི་མི་འདུག་མདོར་བསྡུས་པ་ཡིན་ན་ད་ལྟ་དཀའ་ངལ་འཕྲད་པ་འདི་སྤྱི་འཐུས་ཁག་ཅིག་གི་ཅག་ཅག་བྱས་ནས་གི་བཟོས་པ་ཙམ་ཡིན་ནི་མ་རེད། ཁྲིམས་ལུགས་ནང་ནས་གི་དཀའ་ངལ་འཕྲད་ནས་གི་བཅའ་ཁྲིམས་ཁོ་རང་ལ་བསྐྱར་བཅོས་མ་བཏང་བ་ཡིན་ན་འགྲོ་ས་མེད་པ་གི་གནས་སྟངས་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཅའ་ཁྲིམས་བསྐྱར་བཅོས་གཏོང་དགོས་ན་ཧ་གོ་ཡོད་རེད། སྤྱི་འཐུས་ཀྱི་སུམ་ཆ་གཉིས་དགོས་ཡོད་རེད། ལས་སླ་པོ་ཡོད་མ་རེད། དེ་འདྲ་བྱས་ནས་འགག་བསྡད་ཡོད་རེད། དེར་མ་སྤྱི་འཐུས་ཁག་ཅིག་གི་རྐང་བཙུགས་ནས་གི་ཅག་ཅག་བྱས་ནས་གི་ཟིན་བསྡད་པ་མ་རེད། འདི་དཀའ་ངལ་འཕྲད་བཅུག་མཁན་ཚང་མ་དེ་ཁྱེད་རང་ཚོ་དར་ནག་དེ་ཚོ་དང་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་གི་ཁྲིམས་ཞིབ་པ་རྫུན་མ་འདུག་ནས་གི་བཙན་དབང་གི་དམ་བཅའ་བྱས་པ་གི་ཉེར་ལེན་ལ་བརྟེན་ནས་གི་བྱུང་བ་རེད། དཀའ་ངལ་དེ་བཟོ་མཁན་དེ་སྤེན་པ་ཚེ་རིང་ཁོ་རང་དང་། ཁྲིམས་ཞིབ་པ་བཙན་འཛུལ་པ་དེ་ཚོ་ཡར་ཁྲིད་མཁན་དེ་ཚོ་དང་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། དེ་ཚོ་ད་ལོ་རྒྱུས་སྒང་ནས་གི་ནག་པོ་ཆགས་འདུག་ད། ད་དཔེ་དེ་ཁྲིམས་ལུགས་སྒང་ནས་གི་འགྲོ་ས་མེད་པ་དེ་ད་ཤེས་གི་འདུག་ད། ད་ཨུ་ཐུག་ནས་གི་ད་ག་རེ་བྱེད་གི་འདུག་ད་སྤྱི་འཐུས་ཁག་ཅིག་ཅག་ཅག་བྱས་ཡོད། ཅག་ཅག་མ་རེད་ད། བཅའ་ཁྲིམས་ནང་ནས་གི་འགྲོ་ས་ཡོད་གི་ཡོད་མ་རེད། བཅའ་ཁྲིམས་ལ་བསྐྱར་བཅོས་གཏོང་དགོས་ཡོད་རེད། ཧ་གོ་སོང་ངས། མ་རྩ་ཡོད་པ་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་ལས་ཀྱི་ཐོག་ནས་འགྲོ་གི་མ་རེད་ད། ད་ལྟའི་སྤྱི་འཐུས་སྤྱོད་པ་ལོག་མཁན་དེ་གས་དེ། མར་དགོངས་པ་ཞུས་སོང་ན་བོད་མིའི་སྒྲིག་འཛུགས་སྦོ་ལུག་གི་མ་རེད་ད། སྤྱི་འཐུས་45་ཚང་མ་ཕེབས་སོང་ནས་བོད་མིའི་སྒྲིག་འཛུགས་སྦོ་ལུག་གི་མ་རེད། བོད་མིའི་སྒྲིག་འཛུགས་ལབ་ཡ་དེ། བཙན་བྱོལ་བོད་མིའི་ནང་ཡོད་པའི་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་མི་ཡ། ད་ལྟ་མེད་པ་ཆགས་སོང་ནས། ཡར་སྐྱོར་ཡོང་གི་རེད། ཏག་ཏག་ཅིག་བཟོས་བཞག་གི་རེད། ག་ཅི་ཡིན་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྤྱི་འཐུས་རྣམ་པ་45་ཡིན་ནའི་རེད། ད་ལྟ་སྤྱོད་པ་ལོག་མཁན་ཡིན་ནའི་རེད། ཁོང་རྣམ་པ་ལ་རག་ལས་ཡོད་མ་རེད། བཙན་བྱོལ་བོད་མི་ཡོངས་རྫོགས་ཀྱིས། ཅིག་གང་ལྟར་ལམ་ཁ་ཅིག་འཚོལ་བྱས་ནས་ཡར་སྐྱོར་ཡོང་གི་རེད། འགྲིག་པ་ཅིག་བཟོ་གི་རེད། ལོ་རྒྱུས་ནང་ལ་གཟིགས་དང་། རྒྱལ་པོ་མང་པོ་མེད་པ་ཆགས་ཡོད་རེད། གཞུང་མང་པོ་མེད་པ་ཆགས་ཡོད་རེད། མི་མང་ཡར་ཡོང་བྱས་ནས་སྐྱོར་གི་རེད། ལམ་ཁ་ཅིག་སྟོན་གི་རེད། དེ་ལ་སེམས་ཁྲལ་གནང་དགོས་མ་རེད། ཁྱེད་རང་ཚོ་སྤྱོད་པ་ལོག་ན་ཅིག་མ་འགྲིག་པ་ཅིག་ཞེ་པོ་ཅིག་ཁ་ས་ང་ཚོ་འགྲོ་ས་མེད་པ་ཅིག་ཆགས་ཀྱི་རེད་བསམ་གི་འདུག་དེ་ནོར་བ་རེད། མི་མང་གིས་ཏག་ཏག་ཡར་སྐྱོར་ནས་ཏག་ཏག་བཟོས་ཡོང་གི་རེད། དེ་ལམ་ཁ་ཡོད། ལམ་ཁ་མེད་པ་མ་རེད། ག་རེ་ཟེར་གྱི་ཡོད། ཁྱེད་རང་གི་དང་འདོད་པ་མ་མཐུན་མཁན་གྱི་སྤྱི་འཐུས་དེ་ཚོ་མར་ཕུད་ཡག་གི་ཐབས་ཤེས་བསྟེན་གྱི་འདུག་རྩ་བ་ཡིན་ན་ཡོང་ཐབས་ཡོད་མ་རེད། དེ་འདྲ་གི་སྒེར་གཅོད་ཀྱི་བསམ་བློ་ཐོག་ནས་ཡོང་ཐབས་ཡོད་མ་རེད། བོད་མི་མང་གི་མང་གཙོ་ཟེར་ན་མ་ཟེར་ན་མི་མང་སྐུ་ཚབ་བསྟེན་གྱི་ཡོད་རེད་བ། མི་མང་ནང་ནས་གི་བསམ་ཚུལ་འདྲ་མི་འདྲ་ཡོད་ཀྱི་ཡོད་རེད། དེའི་སྐུ་ཚབ་མི་མང་གི་ཡ་འོས་ཤོག་བླུགས་ནས་བདམས་བཞག་པ་དེ། མར་ནན་མོ་གཏོང་དགོས་རེད། མེད་པ་མེད་ན་འགྲིག་གི་ཡོད་རེད་ཟེར་ཡ་དེ་རྩ་བ་ཉིད་ཀྱི་མང་གཙོ་མ་རེད། སྒེར་གཅོད་པ་རེད། མང་གཙོ་ཟེར་བ་ཡིན་ན་རྩ་བ་འཛིན་ས་དེ་མི་མང་སྐུ་ཚབ་སྤྱི་འཐུས་དེ་ཚོ་ཆགས་བསྡད་ཡོད་རེད། སྤྱི་འཐུས་དེ་ཚོས་མི་མང་འདྲ་མི་འདྲ་གི་བདམས་པ་གི་ཤོག་ཁག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ནང་ལོགས་ནས་གི་ཨང་དང་པོ་གྲོས་ཚོགས་མེད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དགོངས་པ་ཡིན་ན་འགྲིག་གི་ཡོད་རེད། ད་དགོངས་པ་ཡིན་ན་སྤེན་པ་ཚེ་རིང་ཡིན་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ཡང་བསྐྱར་གསར་པ་ཅིག་གདམ་གི་རེད། ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོས་ཉི་མ་ནས་ང་ཚོ་བོད་དེ་དགོངས་པ་བཞེས་ཟིན་ནས་སྐད་ཆ་བཤད་ཀྱི་ཡོད། ཁོ་རང་ཚོ་བཙན་འཛུལ་བྱས་པ་དེ་ཡག་པོ་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཚོགས་ཀྱི་བོད་དེ་མཐུན་སྒྲིལ་ལ་གནོད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མཚན་མཐོང་ལ་གནོད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དགོངས་པ་བཞེས་ཟིན་ནས་དགོངས་པ་མ་བཞེས་པ་རེད། ད་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ཁོ་རང་ཚོས་དགོངས་པ་བཞེས་ནས་གང་བ་འགྲོ་བ་ཡིན་ན། ཡང་བསྐྱར་ཚ་གི་གསར་པ་ཅིག་བདམས་ནས་ཡོང་གི་རེད་བ། ད་ག་ནང་བཞིན་དུ། སྤེན་པ་ཚེ་རིང་ན་ད་ག་ནང་བཞིན་དུ་རེད། དེ་ཚོ་ཚང་མ་དགོངས་པ་བཞེས་ན་འགྲིག་བསྡད་ཡོད་རེད། ཡིན་ནའང་བཞེས་གི་མི་འདུག་གྲོས་ཚོགས་ཀྱིས་བྱེད་དགོས་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་བྱེད་དགོས་ཟེར་ཡ་དེ་བློ་བཟང་དབང་རྒྱལ་ལ་སྒེར་གཅོད་པ་ལྟ་བུ་ཡོད་པ་དང་། སྤྱིར་བཏང་བོད་མིའི་སྒྲིག་འཛུགས་དེ་རྒན་པ་དང་ཟུར་པ་ཁག་ཅིག་གི་སྒེར་བདག་བྱེད་དགོས་བསམ་ཡག་གི་དེ་བསམ་བློ་ཡོད་ཀྱི་ཡོད་རེད། དར་ནག་ཚོགས་པ་གི་དམིགས་ཡུལ་ནང་ནས་གི་དམིགས་ཡུལ་བསྡུས་པ་དེ་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡག་གི་བསམ་བློ་ཡོད་རེད། དེ་མ་གཞན་པ་ཡོད་མ་རེད། ང་ཚོ་ལ་ག་ཞུ་རེད། སྦྱོང་བརྡར་དང་སློབ་སྦྱོང་དེ་ཅིག་ཡོད་པ་དེ་བོད་ནང་ལ་ང་ཚོས་ལག་ལེན་བསྟར་ཡ། དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོས་ཀ་བ་གསུམ་བཙུགས་གནང་ཡ་དང་དེ་ནང་བཞིན་གྱི་ནི་གང་ལྟར་ད། ལམ་ལུགས་ཚང་མ་བཙུགས་གནང་ཡ་དེ་དགོངས་པ་དེ་འདི་འདྲ་ཞིག་བཞེས་ནས་གནང་གི་ཡོད་རེད་བ། ཡིན་གཅིག་མིན་གཅིག་ང་ཚོ་གྲོས་ཚོགས་དགོས་པ་མི་འདུག་དགོས་རེད་པས་ང་ཚོ། བཙན་བྱོལ་བ་ལ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་དགོས་ཡ་འདི་ག་ས་འདི་མང་འདི་གྲོས་ཚོགས་དགོས་ཡ་ཡོད་རེད་པས། ད་བློ་བཟང་དབང་རྒྱལ་གྱིས་བཙན་བྱོལ་ནང་ནས་ཀྱི་མང་གཙོ་དགོས་ཡ་ཡོད་མ་རེད་འདུག་འདུག་གོ་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། གྲོས་ཚོགས་དགོས་ཡ་ཡོད་མ་རེད་ཟེར་གི། བཙན་བྱོལ་ནང་ནས་ཀྱི་མང་གཙོ་བརྩི་དགོས་ཡ་དེ་བོད་ནང་ལ་མ་འོངས་དར་སྤེལ་གཏོང་ཡ་ཆེད་དུ་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་རྒྱ་ནག་ལ། བོད་དེ་བོད་པ་ཚང་མ་ལ་རང་སྐྱོང་ཡོང་བའི་བསམ་འཆར་གྱི་ཡིག་ཆ་གི་ནང་ལོགས་ནས་ཀྱི་བོད་པ་ཚང་མ་ལ་སྤྱི་བཏང་ཚད་མཐོའི་རང་སྐྱོང་ལྗོངས་ཅིག་དགོས་ཀྱི་ཡོད་རེད་ཟེར་ནས་ཀྱི་སྐད་ཆ་ཅིག་ཡོད་རེད་མ་གཞི། མང་གཙོ་དགོས་ཀྱི་ཟེར་ནས་ཀྱི་རྩ་བ་ཉིད་ནས་ཀྱི་སྐད་ཆ་ཅིག་ཡོད་མ་རེད་བ། དེ་ཙམ་ཙམ་མ་ཟད་སྤྱི་བཏང་རྒྱ་ནག་མི་མང་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་བསྡད་ཀྱི་ཡིན་ཟེར་ནས་སྐད་ཆ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྲིད་སྐྱོང་བློ་སེང་གེ་ལ་ཝ་ཤིང་ཊོན་ནས་ཀྱི་ཨ་རི་གི་མི་གཅིག་གིས་དྲི་བ་བཏང་ནས་ཀྱི་ཁྱེད་རང་ཚོས་བོད་ཀྱི་ནང་ལོགས་ལ་མང་གཙོ་ཡོང་ཡག་གི་ཐབས་ཤེས་གཏོང་གི་ཡོད་རེད་ཡོད་མ་རེད་ཟེར་ནས་ཀྱི་སྲིད་སྐྱོང་བློ་སེང་གེ་གིས་ང་ཚོ་བོད་ཀྱི་ནང་ལོགས་ལ་སྤྱི་བཏང་མང་གཙོ་ཡོང་ཡག་གི་ཐབས་ཤེས་གཏོང་གི་ཡོད་མ་རེད་ཟེར་ནས་ཀྱི་དངོས་སུ་གསུང་དགོས་ཡག་གི་གནད་འགག་དེ་ཐུག་བསྡད་ཡོད་རེད་བ། ཟམ་གདོང་རིན་པོ་ཆེ་གིས་མར་ཡིག་ཆ་སྤྲད་པ་དེ་ལ་བརྟེན་ནས་ཀྱི་ཡོང་གི་ཡོད་རེད་བ། དེའི་ནང་ནས་ཀྱི་བོད་པ་དེ་ཚོ་ལ་མང་གཙོ་ཡོང་དགོས་ཟེར་ག་དེ་ཡོད་ཀྱི་ཡོད་མ་རེད་ད། སྐུ་མདུན་གྱིས་བོད་པ་དེ་ཚོ་ལ་མང་གཙོ་གསོལ་རས་གནང་དགོས་ཡ་དེ་100%གི་བོད་ཕྱི་ནང་གཉིས་ཀ་ལ་མང་གཙོ་གི་རྟེན་གསལ་པོ་ཅིག་ཆགས་ཡ་ཆེད་དུ་སྐུ་མདུན་གྱིས་གནང་ཡོད་པ་དེ་100%གི་རེད། གང་ཡིན་ཟེར་བ་ཡིན་ན་2012ལོ་ཉི་ཧོང་ནས་ཀྱི་དེ་བར་གི་དེ་ཀོ་ཡི་ཁུའི་ལག་པ་ལ་སྐུ་མདུན་གྱིས་ཞ་ཡིག་ཅིག་རེད་ཟེར་ནས་ཀྱི་དེ་འདྲ་ཅིག་གནང་འདུག་བ། དེ་ནང་ལོགས་ནས་ཀྱི་དམིགས་བསལ་གྱི་བོད་ཀྱི་ནང་ལོགས་ནས་ཀྱི་མང་གཙོ་དགོས་ཀྱི་ཡོད་རེད་ཟེར་ནས་ཀྱི་དེ་འདྲ་གི་གསལ་ཁ་ཐོབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་། སྐབས་དེ་དུས་སྐུ་མདུན་གྱིས་གསར་འགོད་པ་ལ་གསལ་པོ་གསལ་རྐྱང་གསུངས་འདུག་དཔེ་དེ་རྒྱ་ནག་ཡིན་པ་ཡིན་ནའང་། རབ་བྱུང་པ་ཡིན་ན་མང་གཙོ་ཆགས་པ་ཡིན་ན་མང་གཙོ་ལམ་ཁ་དེ་བདམས་པ་ཡིན་ན་ཡག་ག་ཡོད་རེད་ཟེར་ནས་སྐུ་མདུན་གྱིས་གསུངས་བཞག། Or a comment on governance. Is it better democracy or another system? Oh, there's no question. Democracy is the best system. So when I sort of explain why I resign, and not only me personally resign, but also almost four-century-old Tibetan tradition, Dalai Lama institution automatically become head of both temporal and spirituality. Now that formally ended. So at that time, I explained, world belongs to humanity, and different nations, you see, belongs to that nations of the people, not a religious leader, not queen or king, like that. I really respect Japanese sort of the royal family. I really respect, and as well as the British monarchy. I really respect, and particularly his sort of, I mean, Her Majesty sort of son, admire. But both Japan and Great Britain belongs to people, not royal family. Oh, so now the best way to rule the country by people is the people's elected leadership. I think like Switzerland, small country. So there is some, I think, more effective sort of democratic system. You see, each districts, their sort of plan, their future, the people, they sort of discuss and decide. But like India, United States, or China, Japan, huge country, huge population, that you cannot do. So they, through election, you see, they choose leader, and their leader, since people choose, therefore he have to carry accountability to the people. Then, even you see, the not complete term. སྐུ་མདུན་གྱིས་དེ་འདྲ་གསུང་གི་ཡོད་པ་ཡིན་ན་ཡང་ད་བློ་བཟང་དབང་རྒྱལ་འདི་ཚོ་དང་སྤྱི་བཏང་གི་དར་ནག་ཚོགས་པ་སྐུ་ངོ་ཁག་ཅིག་མང་གཙོ་ལ་དགའ་གི་ཡོད་མ་རེད་བ། ད་བོད་གི་ཕྱི་ལོགས་ནས་གལ་ཆེན་པོ་རེད། ནང་ལོགས་ནས་གལ་ཆེན་པོ་མ་རེད། ནང་ལོགས་ནས་གལ་ཆེན་པོ་མ་རེད། ཕྱི་ལོགས་ནས་གལ་ཆེན་པོ་རེད་ཟེར་ནས་ཁ་འདྲ་མི་འདྲ་ཡར་ནས་ཁ་དཔེ་དེ་མང་གཙོ་ཡང་དག་པ་ལ་འགྲོ་བཅུག་གི་མེད་པ་དེ་གསལ་པོ་གསལ་རྐྱང་རེད། གང་ལྟར་བློ་བཟང་དབང་རྒྱལ་གྱིས་བཙན་བྱོལ་ནང་ལོགས་ཀྱི་མང་གཙོ་བེད་སྤྱོད་ཡོད་མ་རེད་མདོག་མདོག་སྐད་ཆ་བཤད་ཀྱི་འདུག་བ། གཙོ་བོ་དེ་བོད་ཀྱི་ནང་ལོགས་ཀྱི་ཡོང་བའི་ཆེད་དུ་སྐུ་མདུན་གྱིས་མ་གནང་བ་རེད་ཟེར་གྱི་འདུག་བ། དེ་ཚོ་ཁོ་རང་གི་འགྲེལ་བཤད་རྒྱག་སྟངས་ཅིག་རེད་མ་གཞི་ད་དངོས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕྱི་ལོགས་ཀྱི་སྐུ་ངོ་མང་པོ་མང་གཙོ་ལ་དགའ་གི་མ་རེད། གང་ཡིན་ཟེར་བ་ན་མང་གཙོ་ཟེར་དེ་མི་མང་ལག་པ་ལ་དབང་ཆ་སྤྲད་ཚར་བ། མི་མང་གིས་སོ་སོའི་འོས་ཁྲིད་གདམ་གྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་དགའ་གི་ཡོད་མ་རེད། ད་བློ་བཟང་དབང་རྒྱལ་གྱིས་ཁོ་རང་མང་གཙོ་ལ་དགའ་གི་མེད་པ་གི་བསམ་བློ་དེ་ཕྱི་ལོགས་ཀྱི་གཏོང་གི་འདུག་ད། བཙན་བྱོལ་ནང་ལོགས་ཀྱི་མང་གཙོ་དངོས་གནས་དྲང་གནས་ཀྱི་ལག་ལེན་མ་བསྟར་མཁན་གྱི་མང་གཙོ་མེད་པ་བཏང་པ་ཡིན་ན་ཨ་རིའི་གཞུང་གི་རོགས་དངུལ་སྤྲད་ཡ་དང་རྒྱལ་སྤྱིའི་རོགས་པ་བྱེད་ཡ་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་དཀའ་ངལ་འཕྲད་ཀྱི་རེད་ད།